unboxing བྱེད་དགོས་བསམ་སོང་། ཅ་ལག་མང་པོ་དེ་ཉོས་མེད། དེ་རིང་ཁ་ཅིག་ཅིག་དང་ཨ་ནི་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ངས་ཨོན་ལའིན་ནས་ཅ་ལག་ཅིག་མངགས་ཡོད། འོ་དེ་དང་ཨ་ནི་དེ་རིང་ག་རེ་ཉོས་ཡོད་དེ། འོ་དེ་unboxing བྱས་ར། ཨ་ནི་ཁ་སང་ཉི་མ་ངས་ག་རེ་མངགས་ཡིན་ལབ་ན་དེ་ཨག་ག་ཅིག་ཡོད། ཨག་ག་ཅིག་བུཊ། ཨག་ག་ཅིག་བུཊ་དེ་སོལ་མཐུག་པོ་ཅིག་ཡོད་དེ། སོལ་དེ་མཐུག་པོ་ཅིག་འདུག་སོལ་མཐུག་པོ་དེ་དེ་གཅིག་མངགས་ཡིན་ར། ངས་ཁ་སང་ཉི་མ་དེ་ང་ནིའུ་ཇར་སི་གི་ཚོང་ཁང་ལ་འགྲོ་དུས་ཙམ་པ་ལ་ངས་ཀྱི་ཉོ་ག་འགྲོ་ཡོད་ར། ང་དེ་ཀ་ལར་དེ་རག་མ་སོང་། ཁོང་ཚོ་ལ་ཀ་ལར་གཞན་པ་དེ་ག་ལ་ཀ་ལར་གཞན་པ་དེ་ག་ལ་ཁོང་ཚོ་གི་ཅེས་ནཊ་ལབ་འདུག་ཀ་ལར་དེ། འོ་དེ་ཀ་ལར་དེ་འདུག་ར། ཨ་ནི་ང་འོ་དེ་ང་དགའ་གི་མེད། ཁ་ཅིག་ལ་ང་དེ་ཨོལ་རེ་ཌི་འོ་དེ་འདྲ་བུཊ་གཉིས་རེ་ཅིག་ཡོད་ར། དེའི་ཌི་ཛའིན་དེ་དང་སོལ་མཐུག་པོ་དེ་ག་ཅིག་ང་ལ་མེད་ར། ཨ་ནི་འོ་དེ་བྱས་ནས་ང་དེ་ཨོན་ལའིན་ལ་མངགས་དགོས་ཐུག་སོང་། ཡིན་ན་ཨོན་ལའིན་ལ་མངགས་ནས་འདི་ལ་སྒོར་མོ་ག་ཚོད་འགྲོ་སོང་། 170། 170 ཙམ་ཙམ་རེད་ར། འདི་ལ་སྒོར་མོ་170 ཙམ་ཙམ་རེད་ཤག་ར། ཊེག་སི་དང་ཚང་མ་བསྡོམས་ནས་རེད། ད་170 ཙམ་ཙམ་རེད་ཤག་ད་70 གང་ལ་ཡིན་ན་70 བ་དེ་མ་རེད། 70 ཙམ་ཙམ་རེད། ད་འདི་ཨག་བུཊ་འདི་ལ། ཡིན་ན་འདི་ལྟ་དུས་ཙམ་པ་མཐུག་པོ་འདུག་ཨ། མཐུག་པོ་བྱས་ནས་ཡིན་ན་གོན་གྱི་རེད་བ་འདི། གོན་ར་དེ་ཡང་པོ་དཔེ་ཡོད་དེ། དཔེ་ཡོད་ཡང་པོ་ཡོད། ཨ་ནི་ག་ལ་འོ་རེད། ཡང་པོ་བ་ནི་བྱས་ཨ་ནི་བདེ་བོ་དཔེ་བདེ་བོ་འདུག་དེ། འདི་ང་ཁ་སང་ནས་ཉོས་ཡོད་ར། ང་ཁ་སང་ལས་ཀ་འགྲོ་དུས་གོན་ཡོད། ཐེངས་མ་གཅིག་གོན་ཡོད། དེ་ཁ་སང་ལས་ཀ་འགྲོ་དུས་ང་ཐེངས་མ་གཅིག་གོན་ཡིན་པ། last week Tuesday རེད། Wednesday རེད་གཅིག་ལ་ང་འདི་གོན་ཡིན་བསམ་སོང་ར། དེ་ཐེངས་མ་གཅིག་གོན་ཡིན། དཔེ་བདེ་བོ་འདུག་ར། ཡང་ལྟ་དུས་ཙམ་ལ་མཐུག་པོ་རོ་ཅིག་ཨ་མ་མི་དེ་ཚོ་ལ་ལྗིད་པོ་ཡོད་མི་འདུག་ལ་ས། ལྗིད་པོ་ཅི་ཡོད་མ་རེད། དེ་འདྲའི་ཧལ་ཀ་དཔེ་ཡག་པོ་འདུག་དེ་སྒོར་མོ་175 ཙམ། 75 ཙམ་ཅིག་ཡིན་བསམ་སོང་། དེ་ལ་175 འདྲ་ཅིག་ཡིན་བསམ་སོང་། གོང་དཔེར་ན་ཨོ་ཆེ་པོ་རེད་ཤག་ཨ་ནི་གཞན་པ་ཅིག་ག་ཉོས་ལབ་ན་གཉིས་ཡོད་རེད་ཤག་ད་དེ་ནི་ང་ཚོ་གཉིས་ཉོས་རེད། གཅིག་དེ་དོ་དེ་ངའི་བ་ཅིག་རེད། ཨ་ནི་འདི་བློ་བཟང་ག་ཅིག་རེད། ཨ་ནི་ངས་ཀྱི་ག་རེ་ཉོས་ལབ་ན། ཧི་ཊེག་ག་ཅིག་གོས་ཐུང་གཉིས་ཉོས་ཡིན་པ། ལེ་གིན་སི་ཡོད། ང་ཡང་ག་དུས་ན་ལེ་གིན་རྐྱང་རྐྱང་གོན་གི་ཡ། ཇིན་སི་དང་དེ་ཚར་ཚོ་ཅག་གོན་གི་མེད་པ། ཅི་ང་ལེ་གིན་ག་ཚོད་གོན་ན་ང་ལ་ཉུང་དྲགས་འདུག་ར། ཁྱོད་ཚོ་སྔས་མ་ཐེངས་མ་གཅིག་མཐོང་ཡོད་ཀྱི་རེད། ངས་ཁ་སང་སྔས་མ་ཐེངས་མ་གཅིག་ངས་གསུམ་ཉོས་ཡིན་པ། གསུམ་ཉོས་ནས་ངས་ཀྱི་ནོར་གཅིག་མི་འདོད་བུ་ག་ཅིག་ཉོས་ཤག་ར། བློ་བཟང་ལ་སྤྲད་ཡིན་པ། ང་རང་ཉོས་ཡིན་བསམ་སོང་ར། ངས་ཀྱི་ཁ་མིག་མ་ལྟ་ནས་ནོར་སྐྱོན་ཉོས་ཤག་ཨ་ནི་ཁ་སང་ང་གཉིས་བྱས། ཨ་ནི་ད་རིང་གཉིས་ཉོས་ཡིན་དེ་དོ། གཉིས་ཉོས། ཁ་སང་སྔས་མ་དེ་ཐེངས་མ་ཁ་སང་སྔས་ངས་ཉོས་རྒྱུ་དེ་ང་སེལ་ལ་རག་སྒོར་མོ་19། 1990 ལ་རག་སོང་ར། ད་རིང་ཡང་གོང་རེ་གུ་ལར་པ་རའི་སི་རེད་ཤག་ད་རིང་འདི་ལ་ག་ཚོད་རེད་ཤག་ལབ་ན། སྒོར་མོ་29 དང་པེ་ཤ་90 རེད་ཤག་ར། སྒོར་མོ་29 དང་པེ་ཤ་90 རེ་གུ་ལར་པ་རའི་སི་རེད་ཤག་ཁ་སང་སྔས་མ་ངས་ཉོས་རྒྱུ་དེ་སྒོར་མོ་19 དང་པེ་ཤ་90 སྤྲད་གཉིས་དེ་ལ། སེལ་མི་འདུག་ད་འདི་རང་འཇགས་རེད་ཤག་ཨ་ནི་འདི་གཉིས་ཉོས་ཡིན་ར། སི་མོལ་སའི་ཛི་གཉིས་ཉོས་ཡིན། ཨ་ནི་ངས་ཇེ་ཀེ་ཊི་གཅིག་ཉོས་ཡིན་ར། ཇེ་ཀེ་ཊི། ག་ཅི་ན་ང་གི་སྔས་མ་ཡུ་ནི་ཀོ་ལོ་ལ་ཇེ་ཀེ་ཊི་གཅིག་ཡོད་ར། འོ་དེ་ཇེ་ཀེ་ཊི་དེ་ག་ལ་འོ་རེད། ཚེར་རྒྱག་ཡས་མི་འདུག་ར། དེ་ཚེར་རྒྱག་ར་ཡ་ཡོད་ཊའིཊ་ཆགས་འདུག་ཚེར་རྒྱག་ཡས་མི་འདུག་ཨ་ནི་གནམ་གཤིས་གྲང་མོ་ལ་ཨ་ནི་བ་ཊན་གཅིག་པོ་བརྒྱབ་ནས་འགྲོ་ན་འདི་ནས་མར་སྟོང་པ་རེད་བ། ཡ་འཁྱག་གི་འདུག་ཨ་ནི་འདི་ད་ལྟ་ཌི་ཛའིན་གཅིག་པ་གཅིག་རྐྱང་ཡིན་པ་ཅིག་ལ་འདི་ཌི་ཛའིན་གསར་པ་ཐོན་ཤག་ར། འདི་གསར་པ་ཐོན་ཤག་ར། འདི་ཞྭ་མོ་འདི་བ་ནི་ཌི་ཛའིན་ལོགས་ཀ་བྱས། ཨ་ནི་འདི་ག་འདྲ་ཞིག་ལབ་ན། འདི་དངོས་གནས་ཞིག་ལ་འདི་ཨེག་སི་ཊ་སི་མོལ་རེད་ད། ངེད་ཀྱི་སི་མོལ་སའི་ཛི་དེ་ཉོས་ཡིན་པ། སི་མོལ་སའི་ཛི་དེ་ཡ་ཡོད་ཆེན་པོ་རེད་ཤག་འདི་ཁོ་ཚོ་གི་ཨོ་ཝར་སའི་ཛི་རུ་བཟོས་ཤག་ར། ནམ་རྒྱུན་ནས་ང་སི་མོལ་གོན་གོ་ར། སི་མོལ་དང་མི་ཌི་ཡམ། སྔས་མ་ཇེ་ཀེ་ཊི་དེ་ན་སི་མོལ་དང་མི་ཌི་ཡམ་གོན་གོ་ར། ད་འདི་དོ་སི་མོལ་ཉོ་གོ་ར། མི་ཌི་ཡམ་འདྲ་བོ་རེད་ཤག་ར། ཨ་ནི་དེ་ཨེག་སི་ཊ་སི་མོལ་དེ་སི་མོལ་སའི་ཛི་འདྲ་བོ་རེད་ཤག་གཞན་ག་ཡོད་ཁ་ཅིག་ཨོ་ཝར་སའི་ཛི་རེད་ཤག་ར། ཨ་ནི་དེ་བཞིན་ང་སི་མོལ་དེ་ཆེ་ཡོད་ཆེན་པོ་ཆགས་ཤག་ར། ངས་མི་ཌི་ཡམ་ཨེག་སི་ཊ་སི་མོལ་ཉོས་ཡིན་པ། ད་སྔས་མ་ག་ཅིག་ཇེ་ཀེ་ཊི་ཊའིབ་དེ་རེད་ཤག་ཡིན་ན་སྦ་ཁུག་དེ་ཚང་མ་ཅེན་ཇི་རེད། ད་ཁྲོང་ས་ཌི་ཛའིན་ཁ་ཁ་འདུག་སྦ་ཁུག་དེ་ནི་ཡང་དེ་ཨ་འདྲ་ཅིག་ལག་པ་བརྒྱུད་ཡོད་འགྲོ་དེ། ཨ་ནི་དེ་སའིཌ་ལ་བ་ཊན་ཡོད་དོ། དེ་སའིཌ་ལ་བ་ཊན། སྔས་མ་དེ་གཅིག་པ་གཅིག་རྐྱང་ཡིན་པ་བྱས་ལ་ལོགས་ཀ་རེད། ཌི་ཛའིན་ལོགས་ཀ་བྱས་ལ་དེ་ལ་བ་ཊན་གསུམ་བརྒྱབ་འདུག་ར། ཨ་ནི་ཁོ་འདི་ག་ཅིག་ཞྭ་མོ་ལོགས་ཀ་རེད་ཤག་ཞྭ་མོ་འདི་ལོགས་ཀ་རེད་ཤག་སྔས་མ་ག་ཅིག་ཞྭ་མོ་འགྲོ་མི་འདུག་དེ་ཌི་ཛའིན་ཁ་ཁ་རེད་ཤག་དེ་དོ། དེ་ཀོ་ལར་གྱི་ནང་ལོགས་ལ་ཞྭ་མོ་རེད་དོ། འདི། སྔས་མ་ག་ཅིག་བ་ཊན་དེ་འདི་ཁ་ས་འདི་ཁ་ཁ་རེད་ཤག་འདི་ར། འདི་ཁ་ཁ་རེད་ཤག་འདི་དཔེ་ཡག་པོ་འདུག་ར། ཨ་ནི་བ་ཊན་གསུམ། སོ་སོ་ཁ་ཤས་ཡང་གོམ་པ་རྒྱག་དཀའ་ལས་ཡོད་ན་བ་ཊན་སྤེལ་འདུག་དེ་ཡག་པོ་བཟོས་ཤག་ཁོང་ཚོ། དེ་བ་ཊན་སྤེལ་ཡོད་ཅེས་བཟོས་ཤག་ཡག་པོ་བཟོས་ཤག་ཨ་ནི་འདི་ང་རང་ལ་ཉོས་ཡིན་པ་ཁ་ཤས་ལ་ང་། ཨ་ནི་འདི་ལ་ག་ཚོད་རེད་ཤག་ལབ་ན། སྒོར་མོ་179། 179་དང་པེ་ཤ་90་རེད་ཤག་འདི་ལ། ལེ་གིན་གཉིས་འདི་ལ་29.90་རེད་ཤག་ར། འདི་ལ་179་དང་པེ་ཤ་90་རེད་ཤག་ར་འདི་ལ། འདི་ང་ཉོས་ཡིན་པ། འདི་གཅིག་ཉོས་ཡིན། ཨ་ནི་བློ་བཟང་། བློ་བཟང་ཁོ་རང་ཇེ་ཀེ་ཊི་འདི་ཉོས་སོང་ར། ཇེ་ཀེ་ཊི་ཁ་སང་ཉི་མ་ནས་ཇེ་ཀེ་ཊི་གསར་པ་འདི་འདྲ་ཅིག་ཉོས་ཡོད་མ་ར། ཇེ་ཀེ་ཊི་འདི་འདྲ་ཨེ་འདྲ་མཐུག་པོ་འདི་འདྲ་ཅིག་གོན་ཡོད། ཉི་མ་ཁོ་སྤུན་ཀྱག་བུ་གཅིག་གིས་ཁོ་ལ་དེ་ཀེ་ན་ར་གུ་སྤྲད་ར། འོ་དེ་རྐྱང་རྐྱང་གོན་གོ་རེད། ཇེ་ཀེ་ཊི་འདི་འདྲའི་ཊའིབ་འདི་འདྲ་ཁོ་ལ་ཡོད་མ་རེད་ར། ཨ་ནི། ཁོ་རང་འདི་ཉོ་གི་ལ། འདི་ཡང་བཟོ་ལྟ་ག་འདྲ་འདུག་ལབ་ན་ཀེ་ན་ར་གུ་སི་འདྲ་པོ་འདུག་ཀེ་ན་ར་གུ་སི་འདྲ་པོ་འདུག་བཟོ་ལྟ། དེ་ལ་བ་གི་བྱས། དེ་ལ་བ་གི་ཨེ་འདྲ་སྤེལ་རྒྱུ་བྱས་འདུག་ནང་ལོགས་ལ་པུ་ར་ཕི་ལིས་རེད་ཤག་དེ་ཨེ་འདྲ་རེད་ཤག་ཕི་ལིས་རེད་ཤག་འདི་ད་ལྟ་ཁོ་རང་ལ་ཀེ་ན་ར་གུ་སི་ཅིག་ཡོད་ར། འོ་དེ་ཌི་ཛའིན་གཅིག་པ་གཅིག་རྐྱང་རེད་ཤག་ར། འདི་ཚེར་དང་རྒྱབ་དང་བ་གི་འདུག་དེ་བ་གི་ཟུར་ལ་གཉིས། དེ་ལ་གཉིས། ཆེན་པོ་གཉིས་འདུག་དེ། འདུག་ཨ་ནི་དེ་ཞྭ་མོ་ཨེ་འདྲ་ཞིག་དེ་ཞྭ་མོ་དེ་སྤུ་ཡོད་རྒྱུ་རེད་ཤག་འདུག་ཨ་ནི་དེ་སྤུ་དེ་སྤེལ་འདུག་ཀེ་ན་ར་གུ་སི་ཁོ་ཚོ་གི་མི་འདུག་དེ་བཟོ་ལྟ་དེ་ཀེ་ན་ར་གུ་སི་འདྲ་བོ་བཟོས་ཤག་ཀེ་ན་ར་གུ་སི་འདྲ་བོ་བཟོས་ཤག་དེ་ནང་ལོགས་ལ་བ་ནས་དེ་ཨེ་འདྲ་འདུག་ད་ལྟ་ཀེ་ན་ར་གུ་སི་ཁོ་ལ་གཅིག་ཡོད་ར། འོ་དེ་གཅིག་པ་གཅིག་རྐྱང་བཟོས་ཤག་ནང་ལོགས་ཨེ་འདྲ་ཞིག་དེ་ཨེ་འདྲ་བྱས་ཨེ་འདྲ་བྱས། ཨ་ནི་དེ་ཞྭ་མོ་མོ་གོ་ན་སྤེལ་ཡ་འདུག་དེ་སྤུ་དེ་མ་སྤེལ་ཡ་འདུག་ཨ་ནི་དཔེ་ཡག་པོ་འདུག་བཟོ་ལྟ་ཚང་མ་ཀེ་ན་ར་གུ་སི་འདྲ་བོ་བཟོས་ཤག་ར། དཔེ་ཡག་པོ་འདུག་ཨ་ནི་འདི་ལ་ག་ཚོད་རེད་ཤག་ལབ་ན། འདི་ལ་འདི་ཕལ་ཆེར་འདི་ལ་ག་ཚོད་ད། ཨ་ནི་འདི་ལ་འདིར་བཞག་ཨོལ་མོ་སི་སྒོར་མོ་200་རེད་ཤག་199་དང་། 199་དང་པེ་ཤ་90། ད་ཨོལ་མོ་སི་200་འདྲ་བོ་རེད་ཤག་འདི་ལ་ར། ཨ་ནི་སྒོར་མོ་200་འདྲ་བོ་རེད་ཤག་ཡིན་ནའི་གྱོང་ཅང་མི་འདུག་ཀེ་ན་ར་གུ་སི་འདྲ་བོ་འདུག་ར། ཨ་ནི་དཔེ་ཡག་པོ་འདུག་ཞྭ་མོ་དང་ད་ཁོང་ཚོ་གི་བཟོ་ལྟ་འདི་ཀེ་ན་ར་གུ་སི་འདྲ་བོ་བཟོས་ཤག་འདི་དཔེ་ཡག་པོ་བཟོས་ཤག་ད་འདི་བློ་བཟང་ཁོ་རང་ཉོས་རེད། འདི་ཡོད་མཐུག་པོ་རེད་ཤག་འདི་ཝ་ཊར་པུ་རུབ་ཕ་ནི་རེད་ཤག་ཨ་ནི་ད་དེ་རིང་ཁ་ཅིག་ཤོ་པིང་ཨ་ནི་འགྲོ་བཞིན་རེད། ཨ་ནི་ཨན་བོག་སིང་ད་དེ་འདྲ་འགྲོ་བཞིན་རེད། ང་འདི་ཉོས་ཡིན། ད་འདི་ཡང་དཔེ་རིང་པོ་འདུག་ང་ཏོག་ཙམ་གཏུབ་ཀྱི་ཡོད། འདི་ད་འདི་བཞག་ཡིན། ང་བློ་བཟང་གཏུབ་ཏུ་ལ་ཡིན་པ། དེ་ཡིན་གཏུབ། འོ་འདི་རེད། ཨ་ནི་ངེད་ཀྱི་ཁི་རི་སི་མཱས་ག་ཅེ། ངེད་ཀྱི་ཁི་རི་སི་མཱས་ག་ཅེ་ཊི་རི་འདུག་ཁི་རི་སི་མཱས་ཊི་རི་ཚང་མ་དེ་རིང་བཟོས་ཚར་ཡིན། དེ་འདུག་ཁི་རི་སི་མཱས་ཊི་རི་ཚང་མ་བཟོས་ཚར་ཡིན་དེ། ངས་དེ་ལ་གིཕ་ཊི་དེ་ཚོ་ཁ་ཤས་ཤིག་རེབ་བྱས་ནས་བཞག་ཡོད་ར། ད་ལྟ་གིཕ་ཊི་ད་མིང་དེ་ཚོ་བྲིས་མེད་ར། ད་Happy Holiday, Happy Holiday ལབ་ནས་བྲིས་ནས་བཞག་ཡོད་ར། ཚང་མ་ལ་ད་ངས་དེ་གིཕ་ཊི་ཁ་ཤས་ཤིག་ངས་རེབ་བྱས་ནས་ད་དེ་ཤིང་སྡོང་འོག་ལ་སྟོང་པ་མེད་ཟེར་བྱས་ནས་ར། ངས་ཀྱི་དེ་གིཕ་ཊི་རེབ་བྱས་ནས་བཞག་ཡོད། ད་དུང་གིཕ་ཊི་ཁ་ཤས་ཤིག་ད་ལྟ་ཉོ་ཡ་ལྷག་ཡོད་ར། བྱས་ན་ཁི་རི་སི་མཱས་ཝི་ཀེན་ཌི་དེ་བ་སླེབས་ན་ཨ་ནི་ཁ་ཤས་རོགས་པ་སྤུན་ཀྱག་དང་དེ་ཚོ་ཚང་མ་ལ་ཁ་ཤས་ཁ་སྣ་ཁ་རེས་རེས་འདྲ་པོ་རྔན་པ་འདྲ་པོ་ཁ་ཤས་ཉོ་དགོས་ཡོད། ཧོ་ལི་ཌེ་རྔན་པ། ཨ་ནི་འོན་ཏེ། ད་ལྟ་འདི་ག་བྱས་ཡོད་ར། ཨ་ནི་བྱས་ནས་ཡང་ཝི་ཀེན་ལ་ཡང་ང་གིཕ་ཊི་ཁ་ཤས་ཤིག་རེབ་བྱེད་དགོས་ཡོད། འོན་ཏེ་བྱས་ཡིན། ཨ་ནི་ངའི་ཁི་རི་སི་མཱས་ཊི་རི་དེ་ག་འདྲས་འདུག་ཀོ་མེན་ཊི་ནང་བྲིས་རོགས་བྱེད། ཨ་ནི་དེ་འདྲ་བོ་ཞིག་རེད། ཨ་ནི་དེ་རིང་ག་ཅེ་ད་བརྙན་ཐུང་འདི་ད་ག་རང་མཚམས་བཞག་ཞོག་ར། དེ་རིང་ག་བརྙན་ཐུང་འདི་ངས་ད་ག་རང་མཚམས་བཞག་ཞོག་གོ། འདི་ངས་ད་ཅི་ང་མཚམས་བཞག་ཡིན་ལབ་ཡིན་པ། ཨ་ནི་བློ་བཟང་གིས་ལབ་ན་ཨན་བོག་སིང་འདི། ཨན་བོག་སིང་འདི་བྱེད་ལབ་སོང་། ཨན་བོག་སིང་འདི་བྱེད། ཨ་ནི་བར་མཚམས་བཞག་ལབ་སོང་། ཨ་ནི་ཡ་ཡང་དེ་འདྲ་བོ་ཞིག་རེད། ཨ་ནི་ཚང་མ་ལོ་ད་ང་ནི་ཆུ་ཚོད་རྫོགས་སོང་། ཁ་སང་ཆུ་ཚོད་ཡོད་མ་ར། ལས་ཀ་བྱེད་དེ་རེད་བ། དེ་རིང་ཉི་མ་གཅིག་མ་ཆུ་ཚོད་དེ་ཡོད་མ་ར། ཨ་ནི་ཆུ་ཚོད་དེ་མ་ནི་ལམ་སང་རྫོགས་རྒྱུ་འདྲ་བོ་བྱས་སོང་། དེ་རིང་ཉི་མ་གཅིག་ལ་བ་ནི་ཚང་མ་ཡར་མར་བྱེད་བྱེད་ནས་ཡར་མར་ལས་ཀ་མང་པོ་ཅིག་ཚར་ཚུར་འགྲོ་བའི་ཆེད་ཡིན་ར། ཡ་ཡ། ཨ་ནི་ཚང་མ་ལོ་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཚང་མ་ལོ་ལ་དེ་བརྙན་ཐུང་དེ་སྤྲོ་ཡོང་རེ་བ་ཡོད། ཨ་ནི་རྗེས་མ་སེ་ཊར་ཌེ་དང་སན་ཌེ་གཉིས་ཀ་ང་མུ་མཐུད་ནས་བི་ཌིའོ་བཟོ་ཡ་ཡིན། ད་རེས་དེ་ལ་ང་གཟའ་ཉི་མ་མ་དེ་མ་བཟོ་ཡ་རག་མ་སོང་ར། ཨ་ནི་འོན་ཏེ་རེད། ད་དེ་རིང་ཞོགས་ཀས་ཕར་སོ་ཧོ་ལ་འགྲོ། ཨ་ནི་ཚུར་སླེབས་ཡར་མར་བྱས། ཁི་རི་སི་མཱས་ཊི་རི་དེ་ཚོ་ཡར་བླངས། ཚ་ར་ཚུར་ག་རེ་དེ་ཚོ་ག་རེ་གིཕ་ཊི་དེ་ཚོ་རེབ་བྱས། ཨེ་འདྲ་བྱས་ནས་དུས་ཚོད་ཨེ་འདྲ་ཞིག་རྫོགས་སོང་ར། ད་ད་ལྟ་ཁ་ལག་བཟོས་བཞག་ཡོད། ཁ་ལག་བཙུགས་ནས་བཞག་ཡོད། ཨ་ནི་ཁ་ལག་དེ་ཚར་ན་ཨ་ནི་ཁ་ལག་ཟ། ཨ་ནི་ཉལ་ཡིན། ཟ་ཡིན། ཨ་ནི་ཆུ་ཚོད་5་པ་ལངས་དགོས། ཞོགས་ལས་ཀ་འགྲོ་དགོས་རེད། ཨ་ནི་ཚང་མ་ལོ་ལ་ཚང་མ་བརྙན་ཐུང་སྤྲོ་པོ་ཡོང་རེ་བ་ཡོད། ཨ་ནི་སབ་སི་ཀ་རའི་བར་མང་པོ་འཕར་ཤག་བིའུ་བར་མང་པོ་རག་ཤག་ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་ད་དུང་བ་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཡ་ཡ། ཨ་ནི་ཚང་མ་ལོ་good night.